ད་ཚན་རིག་གི་བརྟག་ཐབས་སམ་ཚན་རིག་གི་བརྟག་དཔྱད་བྱ་བའི་ཐབས་ལམ་གྱི་སྐོར་ལ་ཏོག་ཙམ་ཞུས་པ་ཡིན་ན། ད་ཁ་སང་གོང་དུ་ཞུས་པ་ནང་བཞིན་ཚན་རིག་ལ་ཨ་ནི་ནང་གསེས་ཀྱི་ཁྱབ་ཁོངས་སྡེ་ཚན་མི་འདྲ་བ་མང་པོ་ཡོད་རེད། འདི་ནང་ནས་ཁ་ཤས་ཅིག་ཨ་ནི་ཞུས་པ་ཡིན་ན། སེམས་ཅན་དང་རྩི་ཤིང་ལ་སོགས་པའི་སྐྱེ་དངོས་ཀྱི་སྐོར་ལ་སྦྱོང་བའི་ཚན་རིག་གི་ཚན་པ་དེ་ལ་སྐྱེ་དངོས་ཚན་རིག་ཞུ་གི་ཡོད་རེད། ཨ་ནི་མིའི་གཙོ་བོར་གྱུར་པའི་ད་སེམས་ཅན་མང་པོ་ཞིག་གི་ཀླད་པ་དང་ཨ་ནི་དབང་རྩ་གི་སྐོར་ལ་སྦྱོང་བའི་ཚན་རིག་གི་ཚན་པ་དེ་ལ་ཨ་ནི་དབང་རྩ་ཚན་རིག་ཞུ་གི་ཡོད་རེད། ཨ་ནི་རྡུལ་ཕྲན་དང་ཨ་ནི་འབྱུང་བ་བཞི་ལ་སོགས་པ་དང་དེ་བཞིན་དུ་ཨ་ནི་འཕྲུལ་ཆས་ཀྱི་རིགས་ལ་སོགས་པ། དེ་དག་གི་སྐོར་ལ་སྦྱོང་བའི་ཚན་རིག་གི་ཚན་པ་དེ་ལ་དངོས་ཁམས་ཚན་རིག་ཞུ་གི་ཡོད་རེད། ཨ་ནི་མི་གི་སེམས་ཁམས་དང་ཀུན་སྤྱོད་ལ་སོགས་པ་ཨ་ནི་སྦྱོང་བའི་ཨ་ནི་ཚན་རིག་གི་ཚན་པ་དེ་ལ་སེམས་ཁམས་ཚན་རིག་ཞུ་གི་ཡོད་རེད། དེ་བཞིན་དུ་ད་རྫས་སོ་སོ་གི་རང་བཞིན་དང་ཨ་ནི་རྫས་སོ་སོ་གི་འདུ་སྦྱོར་བྱེད་པ་ལས་ཨ་ནི་རྣམ་པ་ག་རེ་ཅིག་ཐོན་མ་ཐོན་དང་ཨ་ནི་འདི་འདྲའི་གི་ད་རྫས་ཀྱི་སྐོར་ལ་སྦྱོང་བའི་ཚན་རིག་གི་ཚན་པ་དེ་ལ་ཨ་ནི་རྫས་སྦྱོར་ཚན་རིག་ཟེར་དེ་རེད། ཨ་ནི་དེ་ག་ནང་བཞིན་ནི་ད་ནམ་མཁའི་གི་ཉི་མ་དང་ཟླ་བ་དང་སྐར་མ་ལ་སོགས་པ་མཁའ་དབྱིངས་ཀྱི་ད་རྒྱུ་སྐར་སྣ་ཚོགས་པ་འདི་གི་སྐོར་ལ་སྦྱོང་བའི་ཚན་རིག་གི་ཚན་པ་དེ་ལ་ཨ་ནི་སྐར་དཔྱད་ཚན་རིག་ཞུ་དགོས་རེད། མདོར་བསྡུས་ན་ཨ་ནི་ཚན་རིག་གི་ནང་ལོགས་ལ་སྐྱེ་དངོས་ཚན་རིག་ལ་སོགས་པའི་ཚན་རིག་གི་ཚན་པ་མང་པོ་ཅིག་ཡོད་རེད། དེ་ཚོ་སོ་སོ་གི་ད་རང་གི་ཤེས་པར་བྱེད་ཀྱི་ད་ཡུལ་མི་འདྲ་བ་སོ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 ར་ཆགས་ཀྱི་ཡོད་རེད། དེ་ཡིན་ན་ཡང་ཁོ་རང་ཚོ་ཚང་མ་གི་ཐུན་མོང་དུ་ཨ་ནི་ཚན་རིག་གི་བརྟག་དཔྱད་བྱེད་ཀྱི་ཐབས་ལམ་དེ་ཚང་མ་གི་ཐུན་མོང་དུ་བཀོལ་སྤྱོད་བྱེད་ཀྱི་ཡོད་རེད། ད་ཚན་རིག་གི་བརྟག་ཐབས་ཟེར་དེ་ག་འདྲ་ཅིག་ལ་ཞུ་གི་ཡོད་རེད་ཞུས་པ་ཡིན་ན། ཨ་ནི་ཚན་རིག་གི་བརྟག་ཐབས་ནི་སོ་སོའི་ལྟ་ཞིབ་བརྒྱུད་ནས་དྲངས་པའི་དྲི་བར་ལན་འདེབས་འཚོལ་བར་ཞུགས་པའི་ཚན་རིག་གི་འགྲོ་ལུགས་དང་མཐུན་པའི་བརྟག་དཔྱད་ཀྱི་བརྒྱུད་རིམ་ཞིག་ལ་ཨ་ནི་ཚན་རིག་གི་བརྟག་ཐབས་ཟེར་ཅིག་ལབ་ཀྱི་རེད། དཔེར་ན་ཨ་ནི་ང་ཚོ་ཚང་མ་ལ་དོ་སྣང་བྱུང་བ་ནང་བཞིན་རེད། ཨ་ནི་རྩམ་པ་བཟོ་བའི་ནས་དེ་ཨ་ནི་ས་ཆ་མཐོ་ས་བོད་འདྲ་བོ་ལ་མ་གཏོགས་ཨ་ནི་མོན་གྷོ་འདི་བ་ལ་ཨ་ནི་སྐྱེ་གི་མེད་པ་ང་རང་ཚོ་གི་དོ་སྣང་བྱུང་ཡོད་རེད། དོ་སྣང་བྱུང་བ་ནང་བཞིན་ད་མོན་གྷོ་འདི་ལ་རྩམ་པ་བཟོ་ཡས་ཀྱི་ནས་དེ་ག་རེ་བྱས་ནས་མ་སྐྱེ་བ་ཡིན་ན་ཟེར་ཡས་ཀྱི་དྲི་བ་ཞིག་ང་རང་ཚོ་ལ་རང་ཤུགས་ཀྱིས་ཡོང་བཞག་གི་ཡོད་རེད། ད་དེ་འདྲ་བའི་དྲི་བ་འདི་ལ་ཨ་ནི་ལན་འདི་འཚོལ་ཡས་ཀྱི་སྤྱིར་བཏང་ཐབས་ཤེས་མང་པོ་ཡོད་རེད། ཡིན་ན་ཡང་ད་ཚན་རིག་གི་ལམ་ནས་ཨ་ནི་བརྟག་དཔྱད་བྱེད་པའི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་མོན་གྷོ་འདི་རྩམ་པ་བཟོ་བའི་ནས་འདི་ག་རེ་བྱས་ནས་མ་སྐྱེ་བ་ཡིན་ན་ཟེར་གྱི་དྲི་བ་དེ་ལ་ལན་འཚོལ་ཐབས་ཅིག་བྱེད་ཀྱི་ཡོད་རེད། དེ་འདྲའི་གི་ད་བརྟག་དཔྱད་བྱེད་པའི་ལམ་ནས་ཨ་ནི་དྲི་བ་དེ་ལ་ལན་འཚོལ་བར་བྱེད་པའི་ཐབས་ལམ་དེ་ལ་ཨ་ནི་ཚན་རིག་གི་བརྟག་ཐབས་ཟེར་ཅིག་ལབ་ཀྱི་ཡོད་རེད། ད་ཚན་རིག་གི་བརྟག་དཔྱད་བྱེད་ཀྱི་ཐབས་ལམ་དེ་ལ་ཨ་ནི་རྩ་བའི་རིམ་པ་ལྔ་དང་ཨ་ནི་དེའི་སྒང་ལ་བསྐྱར་ཞིབ་ནས་ནི་ཨ་ནི་རིམ་པ་དྲུག་འདྲ་བོ་ཅིག་བརྩི་གི་ཡོད་རེད། རིམ་པ་དྲུག་གི་ནང་ནས་དང་པོ་ལྟ་ཞིབ་ཟེར་དེ་རེད། ད་ད་ལྟ་ང་ཚོ་གི་རིམ་པ་འདི་ཚོ་སོ་སོ་ཚན་རིག་པ་ཅིག་ཡིན་པའི་སྒང་ནས་ག་འདྲས་ཅིག་འགྲེལ་བཤད་རྒྱག་དགོས་རེད་ཟེར་ཞིག་ཞུས་པ་ཡིན་ན། ཨ་ནི་ད་ནམ་རྒྱུན་ད་ང་རང་ཚོ་ལ་དོ་སྣང་བྱུང་བསྡད་པ། དཔེར་ན་རྩམ་པ་འདྲ་བོ་འདི། རྩམ་པ་བཟོ་བའི་ནས་འདི་བོད་ལ་སྐྱེ་བ་མ་གཏོགས་མོན་གྷོ་འདི་ལ་མ་སྐྱེ་བ་ནི་ང་རང་ཚོ་ལ་དོ་སྣང་བྱུང་ཡོད་རེད། དོ་སྣང་དེ་གི་རྒྱབ་ལོགས་ནས་ད་ང་ཚོ་ལ་དྲི་བ་ཅིག་ཡོང་གི་ཡོད་པ་འདི་ག་རེ་རེད་ལབ་པ་ཡིན་ན། ཨ་ནི་རྩམ་པ་བཟོ་བའི་ནས་འདི་ཨ་ནི་བོད་ལ་སྐྱེ་བ་མ་གཏོགས་མོན་གྷོ་འདི་ལ་མ་སྐྱེ་བ་ག་རེ་བྱས་ནས་ཡིན་རེད་ཟེར་གྱི་དྲི་བ་འདི་རེད། ད་དྲི་བ་འདི་ལ་ཨ་ནི་ང་ཚོས་ཀྱིས་ད་བརྟག་དཔྱད་མ་བྱས་པའི་ངང་ནས་ལན་རྒྱག་པའི་གི་ཐབས་ཤེས་ཅིག་བྱེད་ཀྱི་ཡོད་རེད། འདི་ལ་ཨ་ནི་ག་རེ་རེད་ལབ་པ་ཡིན་ན་ཚོད་བཞག་ལབ་ཀྱི་ཡོད་རེད། དཔེར་ན་ཨ་ནི་མོན་གྷོ་འདི་ལ་རྩམ་པ་བཟོ་བའི་ནས་མ་སྐྱེ་བ་འདི་མོན་གྷོ་འདི་ཚ་བའི་ལུང་པ་ཡིན་པའི་རྒྱུ་མཚན་གྱིས་ཡིན་གྱི་རེད་ཟེར་གྱི་ཅིག་ད་སོ་སོ་གིས་ལན་རྒྱག་པ་ཅིག་ཡོད་རེད་བ། འདི་ལ་ཨ་ནི་ཚོད་བཞག་ལབ་ཀྱི་ཡོད་རེད། ད་ཚོད་བཞག་གི་རྗེས་ལ་ཨ་ནི་སྔོན་དཔག་ཟེར་འདི་རེད། ཚོད་བཞག་དེ་བདེན་པ་རེད་དམ་མ་རེད། བརྟག་དཔྱད་བྱེད་ཡས་ཀྱི་ཆེད་དུ་ཨ་ནི་ང་ཚོ་འདི་གི་རྗེས་ལ་ཨ་ནི་སྔོན་དཔག་ཅིག་བྱེད་དགོས་ཀྱི་ཡོད་རེད། སྔོན་དཔག་ཟེར་འདི་གལ་སྲིད་ངས་མོན་གྷོ་འདི་ནས་བཏབ་པ་ཡིན་ན་སྐྱེ་གི་མ་རེད་ཟེར་གྱི་ཡོད་རེད་བ། འདི་ག་རེ་རེད། སོ་སོ་གི་སྔོན་དཔག་ཆགས་ཀྱི་ཡོད་རེད། ད་དེ་འདྲ་བའི་ཚོད་བཞག་དང་སྔོན་དཔག་དེ་ཚོ་བྱས་ཚར་ནས་ད་དངོས་སུ་བརྟག་དཔྱད་བྱེད་དགོས་ཀྱི་ཡོད་རེད། ཨ་ནི་དངོས་སུ་བརྟག་དཔྱད་བྱེད་ཡོང་དུས་ཨ་ནི་ད་སོ་སོ་གི་མོན་གྷོ་འདི་ནས་ཞིང་ཁ་ཅིག་ཐབས་ཤེས་བཏང་། དཔེར་ན་གྲྭ་ཚང་གི་ཞིང་ཁ་འདྲ་བོ་ཅིག་སྒང་ལ་ཨ་ནི་ནས་བཏབ་བྱས་ནས་སྐྱེ་གི་འདུག་དང་མི་འདུག་དངོས་སུ་ལག་བསྟར་བྱས་ནས་བརྟག་དཔྱད་བྱེད་ཡ་འདི་ལ་ཨ་ནི་བརྟག་དཔྱད་ཟེར་དགོས་རེད། དེ་འདྲ་བའི་བརྟག་དཔྱད་བྱས་ནས་ཨ་ནི་གལ་སྲིད་ཞིང་ཁ་འདི་ལ་ནས་སྐྱེ་གི་ཡོད་ན་འདྲ། གང་ལྟར་སྐྱེ་གི་མེད་ཡིན་ན་འདྲ། གང་ལྟར་ག་རེ་འདྲ་བོ་ཅིག་ཡོང་གི་ཡོད་ན་མེད་ན་འདི་ཚོ་གི་ད་གྲུབ་འབྲས་དེ་ལ་ཡང་བསྐྱར་ཞིབ་བྱས་འདི་ལ་ཨ་ནི་བསྐྱར་ཞིབ་བྱེད་ཀྱི་ཡོད་རེད། ད་དེ་འདྲའི་གི་ཚན་རིག་གི་བརྟག་དཔྱད་བྱེད་ཀྱི་ཐབས་ལམ་དེ་ང་ཚོས་དཔེ་མཚོན་གཞན་པ་ཅིག་གི་སྒང་ནས་ ད་སོ་སོའི་གི་ཉིན་རེ་གི་འཚོ་བའི་ནང་ལ་དཀའ་ངལ་འཕྲད་བསྡད་ཀྱི་གནད་དོན་ཅིག་གི་སྒང་ནས་ང་ཚོ་ཚན་རིག་གི་བརྟག་དཔྱད་བྱེད་ཡས་ཀྱི་ཐབས་ལམ་འདི་ཧ་གོ་བ་འདྲ་བོ་གི་ཐབས་ཤེས་བྱས་པ་ཡིན་ན། ད་ང་རང་ཚོས་སོ་སོའི་གི་ཤག་ལ་ད་ནམ་རྒྱུན་ཆུ་ཚ་པོ་བསྐོལ་གྱི་ཡོད་རེད། ཆུ་ཚ་པོ་བསྐོལ་ཡས་ཀྱི་འཕྲུལ་ཆས་བེད་སྤྱོད་བཏང་བྱས་ཨ་ནི་ང་ཚོ་གི་ཆུ་ཚ་པོ་བསྐོལ་གྱི་ཡོད་རེད། ད་ནམ་རྒྱུན་ཞོགས་པ་ཡར་ལངས་ནས་ཨ་ནི་ད་ཞོགས་ཇ་མ་ཟ་བའི་སྔོན་ནས་ཆུ་ཚ་པོ་འཐུང་གི་ཡོད་ན་རེད། ཨ་ནི་ཉིན་གུང་ཆུ་ཚ་པོ་འཐུང་གི་ཡོད་ན་རེད། དགོང་དག་ཆུ་ཚ་པོ་འཐུང་གི་ཡོད་ན་རེད། གང་ལྟར་ཨ་ནི་ང་ཚོའི་ཚང་མ་གི་ད་ཚང་མ་ཟེར་ན་མི་འདུག་མང་ཆེ་གི་འཕྲུལ་ཆས་འདི་བེད་སྤྱོད་བཏང་བྱས་ཆུ་ཚ་པོ་བཟོ་གི་ཡོད་རེད། ད་ཉི་མ་གཅིག་ཨ་ནི་ད་ནམ་རྒྱུན་ནང་བཞིན་བྱས་ནས་ད་ཞོགས་ཀས་སྔ་པོ་ཡར་ལངས་ནས་ཨ་ནི་ཆུ་ཚ་པོ་བཏུང་དགོས་བསམ་ནས་ད་འདི་ནང་ལ་ཆུ་གྲང་མོ་ཅིག་བླུགས། ཨ་ནི་ཆུ་ཚ་པོ་བཟོ་ཡས་ཀྱི་ད་གློག་སྐུད་དེའི་བརྒྱུད་ནས་འཕྲུལ་ཆས་དེ་སྤར་ཡོང་དུས་ཨ་ནི་ཆུ་ཚ་པོ་ཆགས་ཀྱི་ཡོད་མ་རེད། དེ་འདྲའི་གི་སྣོད་ཆས་དེ་ཆུ་ཚ་པོ་ཆགས་ཀྱི་མི་འདུག་ཟེར་གྱི་དོ་སྣང་དེ་ཨ་ནི་དེ་ཉིན་མོ་དེ་ང་རང་ཚོ་ལ་དོ་སྣང་དེ་བྱུང་བ་རེད། བྱས་ཙང་འདི་ལ་ག་རེ་ལབ་ཀྱི་ཡོད་རེད་ལབ་ན་ལྟ་ཞིབ་ལབ་ཀྱི་ཡོད་རེད། ད་འདི་འདྲའི་གི་ལྟ་ཞིབ་བྱས་དེ་ང་ཚོའི་མིག་རྣ་བ། སྣ། ལྕེ། ལུས་ལ་སོགས་པ་དེ་འདྲ་གི་ད་དབང་པོ་སོ་སོ་གི་སྒོ་ནས་ད་སོ་སོ་དབང་པོ་སོ་སོ་དང་འབྲེལ་ཡོད་ཀྱི་ཡུལ་གྱི་གནས་ཚུལ་མང་པོ་ཞིག་ལ་ང་རང་ཚོ་གིས་དོ་སྣང་འབྱུང་གི་ཡོད་རེད། ཚན་རིག་གི་བརྟག་དཔྱད་ཀྱི་ཐབས་ལམ་གཉིས་པ་དྲི་བ་བདུན་པ་འདི་རེད། ད་དྲི་བ་བདུན་པ་འདི་ནམ་རྒྱུན་ང་ཚོ་ཆུ་ཚ་པོ་བཟོ་དུས། ད་ནམ་རྒྱུན་གྱི་འགྲོ་སྟངས་ནང་བཞིན་བྱས་ནས་ད་སྣོད་ཆས་ནང་ལ་ཆུ་དེ་བླུགས། འཕྲུལ་ཆས་དེ་སྤར་བ་ཡིན་ན་ཆུ་ཚ་པོ་བཟོ་གི་ཡོད་རེད། ད་དེ་རིང་ང་ཚོའི་སྣོད་ཆས་དེ་གིས་ཆུ་ཚ་པོ་མ་ཆགས་པ་དོ་སྣང་བྱུང་བ་རེད། དོ་སྣང་བྱུང་དུས་ད་ཆུ་ཚ་པོ་མ་ཆགས་པ་ག་རེ་ཡིན་ན། འཕྲུལ་ཆས་དེ་གིས་ལས་ཀ་མ་བྱས་པ་ག་རེ་ཡིན་ན་ཟེར་གྱི་ད་དྲི་བ་ཅིག་སླེབས་བསྡད་རེད་བ། ད་དྲི་བ་དེ་སླེབས་ཡོང་དུས་ད་ཨ་ནི་ང་ཚོ་གིས་ད་འཕྲུལ་ཆས་དེ་གིས་ཆུ་ཚ་པོ་མ་ཆགས་པ་ག་རེ་བྱས་ནས་རེད་ཟེར་གྱི་དྲི་བ་དེ་ལ། ཨ་ནི་ད་ང་ཚོ་ཚོད་དཔག་འདྲ་བོ་ཞིག་བྱས་པ་ཡིན་ན། ཨ་ནི་གཅིག་བྱས་ན་གློག་རྒྱུག་ས་དེ་སྐྱོན་ཤོར་བ་ཡིན་གྱི་རེད། གློག་རྒྱུག་ས་དེ་སྐྱོན་ཤོར་བའི་རྒྱུ་མཚན་གྱིས་ཨ་ནི་ང་ཚོ་འཕྲུལ་ཆས་དེ་གིས་ཆུ་ཚ་པོ་མ་བཟོ་བ་ཡིན་གྱི་རེད་ཟེར་གྱི་ཚོད་དཔག་ཅིག་བྱེད་ཀྱི་ཡོད་རེད། ད་ཚོད་དཔག་དེ་ལ་མངོན་པ་ཟེར་ན་མི་འདུག་ཨ་ནི་ཚོད་དཔག་ག་རེ་འདྲ་བོ་ཞིག་བཟོ་དགོས་རེད་ལབ་པ་ཡིན་ན། ཁོ་ཆུ་ཚ་པོ་མ་བཟོ་ཡས་ཀྱི་ད་རྒྱུ་རྐྱེན་མང་པོ་ཡོད་སྲིད་ཀྱི་རེད་བ། ད་འདིའི་ནང་ནས་རྒྱུ་རྐྱེན་གཅིག་ག་རེ་རེད་ལབ་ན། ཨ་ནི་རྩིག་པ་ནས་གློག་སྐུད་འཐེན་ཡ་དེ་རེད། ཨ་ནི་གཅིག་བྱས་ན་ཨ་ནི་འདི་གློག་སྐུད་རྒྱུག་ས་གི་ཨ་མ་ཟེར་དགོས་རེད། ད་གློག་སྐུད་རྒྱུག་ས་དེ་འཕྲོ་བརླག་འགྲོ་ཡིན་གྱི་རེད་ཟེར་གྱི་ད་ང་ཚོ་གི་མངོན་པ་བྱས་དེ་རེད། ད་ང་ཚོ་སྒང་གི་ཚོད་དཔག་དེ་ལ་མངོན་པ་ཅིག་བྱས་པ་ཡིན་ན། ཨ་ནི་ད་ཆུ་ཚ་པོ་བཟོ་ཡ་གི་དེ་གློག་སྐུད་དེ་འཕྲོ་བརླག་འགྲོ་ཡིན་གྱི་རེད་ལབ་ནས་ད་ང་ཚོ་ཚོད་དཔག་བྱས་པ་རེད། ད་དེ་འདྲ་བའི་ཚོད་དཔག་དེ་ལ་ང་ཚོ་མངོན་པ་ཅིག་བྱེད་དགོས་དུས། ཨ་ནི་གལ་ཏེ་ངས་གློག་སྣེ་དེ་གློག་རྒྱུག་ས་གཞན་དེར་བཙུགས་ན་སྣོད་ཆས་དེ་ཆུ་ཚ་པོ་བཟོ་སྲིད་ཀྱི་རེད། ང་ཚོའི་ཚོད་དཔག་དེ་ག་རེ་རེད། ཆུ་ཚ་པོ་མ་བཟོ་བ་དེ་ཨ་ནི་གློག་རྒྱུག་ས་དེ་གི་གློག་རྒྱུག་ས་འཕྲོ་བརླག་འགྲོ་ནས་ཡིན་གྱི་རེད། ད་གློག་རྒྱུག་ས་དེ་འཕྲོ་བརླག་འགྲོ་དུས་ངས་གློག་རྒྱུག་ས་གཞན་པ་དེ་ནང་ལ་བཙུགས་པ་ཡིན་ན། ཨ་ནི་འཕྲུལ་ཆས་དེ་གིས་ཆུ་ཚ་པོ་བཟོ་གི་རེད་ཟེར་གྱི་ད་ང་ཚོ་གི་མངོན་པ་བྱས་དེ་རེད། ད་མངོན་པ་དེ་ལ་བརྟག་དཔྱད་བྱེད་དགོས་དུས་ང་ཚོ་ཡར་འགྲོ་ནས་ཨ་ནི་གློག་རྒྱུག་ས་དེ་ནས་ཨ་ནི་གློག་སྣེ་དེ་བཀོག་ནས་ཨ་ནི་གློག་རྒྱུག་ས་གཞན་པ་དེ་ནང་ལ་བཙུགས་རེད་བ། འཕྲུལ་ཆས་དེ་གློག་སྤར་བ་ཡིན་ན། ཨ་ནི་གཅིག་བྱས་ན་ཨ་ནི་ཆུ་ཚ་པོ་བཟོ་སྲིད་ཀྱི་རེད། གཅིག་བྱས་ན་ཆུ་ཚ་པོ་མ་བཟོ་བ་ཡང་སྲིད་ཀྱི་རེད། རེད་བ། བྱས་ཙང་མདོར་བསྡུས་ན་ཨ་ནི་འདི་ནས་གློག་སྣེ་དེ་བཀོག་བྱས་གློག་སྣེ་གཞན་པ་དེ་ནང་ལ་བཅུག་ག་འདི་ག་རེ་རེད་ལབ་ན་ང་ཚོ་བརྟག་དཔྱད་བྱས་འདི་རེད། ད་བརྟག་དཔྱད་བྱས་པའི་གྲུབ་འབྲས་འདི་ལ་ཨ་ནི་ང་ཚོ་གི་ཚོད་དཔག་བྱས་པ་དེ་འགྲིག་པ་ཡང་ཡོད་སྲིད་ཀྱི་རེད། མ་འགྲིག་པ་ཡང་ཡོད་སྲིད་ཀྱི་རེད། གང་ལྟར་ག་རེ་ཡིན་ན་མིན་ན་གྲུབ་འབྲས་དེ་གིས་ག་རེ་ཅིག་འདྲེན་གྱི་རེད་ལབ་པ་ཡིན་ན་དཔྱད་ཞིབ་ཅིག་འདྲེན་ཡོང་གི་རེད། དཔེར་ན། གྲུབ་འབྲས་འདི་ནང་ལོགས་ལ་ཆུ་ཚ་པོ་བཟོ་ཐུབ་པ་ཡིན་ན་ཨ་ནི་ང་ཚོ་དོ་སྣང་གསར་པ་ག་རེ་བྱུང་བ་རེད་ལབ་པ་ཡིན་ན། ཨ་ནི་གློག་སྐུད་འདི་ལ་སྐྱོན་ཤོར་བ་འདྲ་བོ་ཞིག་བྱུང་བ་རེད། ཨ་ནི་སྐྱོན་ཤོར་ནས་དྲི་བ་ཞིག་ག་རེ་དྲི་བ་ཞིག་ཡོང་བསྡད་དེ། ཨ་ནི་གློག་སྐུད་འདི་ལ་ག་རེ་མ་འགྲིག་པ་ཡིན་ན་ཟེར་གྱི་དྲི་བ་འདི་རེད། ཨ་ནི་འདི་ལ་བརྟེན་ནས་ཡང་བསྐྱར་ད་བརྟག་དཔྱད་དང་འདི་འདྲའི་གི་རིམ་པ་ཡང་ཡོང་ཆོག་གི་རེད། ཨ་ནི་གལ་སྲིད་ད་ང་ཚོ་གི་ཚོད་དཔག་བྱས་པ་ནང་བཞིན་འཕྲུལ་ཆས་འདི་གི་ལས་ཀ་མ་བྱས་པ་ཡིན་ན། ཨ་ནི་ད་ཡང་རྒྱུ་རྐྱེན་གཞན་པ་ཅིག་ཁོ་ག་རེ་མ་འགྲིག་པ་ཡིན་ན་མ་འགྲིག་ས་གཞན་པ་ཅིག་འཚོལ་དགོས་ཀྱི་ཡོད་རེད། གཅིག་བྱས་ན་ཨ་ནི་དར་སྐུད་འདི་གི་སྐྱོན་ཤོར་ཡོད་སྲིད་ཀྱི་རེད་ཟེར་ཡ་འདྲ་བོ་དང་། གཅིག་བྱས་ན་འཕྲུལ་ཆས་ཁོ་རང་གི་ནང་ལོགས་ལ་སྐྱོན་ཤོར་ཡོད་ཀྱི་རེད་ཟེར་ཡ་གི་ད་དེ་འདྲའི་གི་ག་རེ་ཟེར་དགོས་རེད། ད་དྲི་བ་འདྲ་བོ་དང་དེ་འདྲའི་གི་མང་པོ་ཞིག་ཡོང་གི་རེད། དེ་ཚོ་ག་རེ་བརྒྱུད་ནས་ཡོང་གི་རེད། དཔྱད་ཞིབ་བྱས་པ་འདི་གི་བརྒྱུད་ནས་ཡོང་གི་རེད།